སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེ་ཝན་གཙོ་བོར་གྱུར་བའི་རྒྱལ་ཁབ་67ནས་ཕེབས་པའི་དད་ལྡན་པ་ཚོར་གསུང་ཆོས་དབུ་འཛུགས་མཛད་པ། བོད་མིའི་སྒྲིག་འཛུགས་དབུས་རྒྱ་གར་གྱི་ས་གནས་གང་སར་བོད་མི་ཚོས་མེས་པོ་དམ་པ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག། བོད་མི་སྒྱུ་རྩལ་བ་བསྟན་འཛིན་དོན་ཡོད་ལགས་ཡོད་པའི་རི་བོའི་རྣམ་ཤེས་གླུ་གཞས་རུ་ཁག་ལ་རྒྱ་གར་རྒྱལ་ཡོངས་འགྲན་བསྡུར་ནང་ཨང་གཉིས་པའི་བྱ་དགའ་སོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་8 པའི་ཚེས་25དང་ཕྱི་ལོ་2018ཟླ་བ་10 པའི་ཚེས་4གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་10 པའི་ཚེས་3ཉིན་ཐེ་ཝན་གྱི་རྒྱ་རིགས་དད་ལྡན་པ་གཙོ་བོར་གྱུར་བའི་ཕྱི་ནང་མི་རིགས་རྒྱལ་ཁབ་67ནས་ཆོས་ཞུ་བ་7000ཙམ་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་ལོའི་དབུ་མ་འཇུག་པའི་བཀའ་ཆོས་ཀྱི་འཕྲོ་སྐྱོང་དབུ་འཛུགས་མཛད་ཅིང་། ཆོས་ཞུ་བ་ཐེ་ཝན་དང་རྒྱ་ནག་ཡུ་རོབ། ཨ་མི་རི་ཀ། ཝེད་ནམ་དང་ཀོ་རི་ཡ་སོགས་འཛམ་གླིང་ས་ཕྱོགས་འདྲ་མིན་ནས་ཆེད་བཅར་ཞུས་པའི་དོན་གཉེར་ཅན་པ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་འཚམས་འདྲི་གནང་བ་དང་སྦྲགས། ཐོག་མར་ནང་ཆོས་ངོ་སྤྲོད་གནང་སྐབས་འཛམ་གླིང་ནང་གི་ཆོས་ལུགས་ཚང་མས་བྱམས་བརྩེ་དང་ཕན་སེམས་ཀྱི་བསླབ་བྱའི་ཐོག་ནས་མི་བཟང་པོ་ཞིག་བཟོ་ཐབས་རྩལ་དུ་བཏོན་པ་ནི་ཐུན་མོང་བ་ཞིག་ཡིན་པ་དང་། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཁྱད་ཆོས་གཙོ་བོ་ནི་ཉོན་མོངས་འདུལ་ཐབས་སམ་སེམས་རྒྱུད་འདུལ་ཐབས་སྐོར་དེ་ཡིན་ཞིང་། དེ་ཡང་རང་རང་སོ་སོས་ལོ་ཟླ་ཞག་རྩིས་ཀྱི་ཐོག་ནས་སེམས་རྒྱུད་འདུལ་ཐབས་ལ་དཀའ་ལས་བརྒྱབ་ནས་ཡོང་དགོས་པ་ལས། སེམས་རྒྱུད་སྟེང་གི་མ་དག་པའི་དྲི་མ་དེ་དག་ཆུས་འཁྲུ་བའམ། ཐ་ན་བཅོམ་ལྡན་འདས་རང་ཉིད་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་དེ་དག་གཞན་ལ་བྱིན་རླབས་ཀྱི་སྒོ་ནས་སྤོ་བ་ཡོང་ཐབས་མེད་པ་བཀའ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། གོང་ས་མཆོག་ནས་ཆོས་དོན་གཉེར་གྱིས་ཕེབས་པའི་མི་མང་དེ་ཚོར་དགའ་བསུ་འཚམས་འདྲི་དང་བཅས་ཏེ་བཀའ་སློབ་ཕེབས་རྒྱུར། ད་ཐའེ་ཝན་ནས་ད་ཡོང་བསྡད་པ་དང་། ད་ག་ས་དེ་བསྟན་འཛིན་བྱམས་ཆེན་གྱི་ད་ཆོས་ཚོགས་ཁྱེད་རང་ཚོ་དགེ་འདུན་པ་ཚོ་གཙོ་བོར་གྱུར་པའི་ཨེ་ནི་ད་ཐའེ་ཝན་གྱི་ཆོས་གྲོགས་ཁྱེད་རང་ཚོ་མང་པོ་ཅིག་དེར་དེ་སླེབས་བསྡད་ཡོད་རེད། ད་ང་ཚོ་ལོ་ཁ་ཤས་ཕྱིན་པ་རེད། དེ་དང་ཆབས་ཅིག་ཅིག་ད་ཡུལ་གྲུ་མི་འདྲ་བ་དེ་འདྲ་ནས་ད་ཅིག་དོན་གཉེར་ཅན་མང་པོ་ཅིག་ད་ཕེབས་ཡོད་པ་རེད། ད་ཨིན་ཁྱེད་རང་ཚང་མ་ལོ་དེ་ཆོས་དོན་གཉེར་ཅན་ནི་ཁྱེད་རང་ཚོ་དེ་ཕེབས་པ་རེད། ཨིན་ཁྱེད་རང་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་དང་། ཨ་ནི་དགའ་བསུ་ཞུ་གི་ཡོད། ཡང་གོང་ས་མཆོག་ནས་ནམ་རྒྱུན་ནང་ཆོས་ངོ་སྤྲོད་བྱེད་རྒྱུ་དང་། ནང་ཆོས་ངོ་འཕྲོད་དེ་ཕྱི་ནས་དད་པ་ཐོབ་པ་ཟིག་བྱུང་བ་ཡིན་ན། གཞི་ནས་ཆོས་ཉམས་ལེན་བྱེད་སྟངས་ཀྱི་སྐོར་བསམ་བློ་གཏོང་རྒྱུ་བྱས་བསྡད་ཡོད་པས། འདིར་ཡང་ནང་ཆོས་ངོ་སྤྲོད་ཀྱི་ཚུལ་བྱས་ན་བསམ་ལུགས་ཀྱིས་ནང་ཆོས་ངོ་སྤྲོད་ཀྱི་སྐོར་བཀའ་སློབ་ཕེབས་དོན། སངས་རྒྱས་ཀྱི་གསུང་ནང་ལོགས་ལ་ཡ། ཨ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་གསུངས་འདུག་ག། ད་དེ་ལུགས་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན། འཛམ་བུ་གླིང་གི་ད་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གིས་གཞན་ལ་གནོད་པ་མ་བྱེད། ད་ཨ་ནི་བསམ་པ་བཟང་པོ་ཆགས་པ་རེད། ཨ་ནི་ད་སེམས་རྒྱུད་འདུལ་ཐབས་ཀྱི་བྱེད་སྟངས་ལ་ཡ་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་འཇིག་རྟེན་བཀོད་པ་པོ་ལ་ཡ་གསོལ་བ་བཏབ་བྱས་ཨ་ནི་སེམས་རྒྱུད་འདུལ་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེའི་ཐོག་ནས་ད་མི་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། གཞན་ཅིག་གཞན་ལ་གནོད་པ་མ་བྱེད། ཀུན་ལ་ཡ་ཕན་སེམས་སྐྱེས་ནས་ཨ་ནི་ག་ཚོད་ཐུབ་ཐུབ་ཕན་ཐོགས་བྱེད་དགོས་ཟེར་དེ་ཆོས་ལུགས་གཙོ་ཆེ་ཚང་མ་ལོ་གཅིག་པ་རེད་ཤག། ད་རང་གི་སེམས་དེ་ཡོངས་སུ་འདུལ་ཟེར་དེ་ད་མི་འདྲ་ཆགས་བསྡད་ཀྱི་འདུག་ག། ད་སངས་རྒྱས་པའི་ཆོས་ཀྱིས་རང་གི་སེམས་དེ་ཡོངས་སུ་འདུལ་ཟེར་དེ་འདུལ་སྟངས་ག་འདྲ་སེ་འདུལ་དགོས་རེད་ལབ་ན། ཨ་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། འོ་ད་དེ་མི་འདྲ་ཆགས་ཡོད་རེད། ཡང་གོང་ས་མཆོག་ནས་སྡུག་བསྔལ་མི་འདོད་པ་ཟིག་ཡིན་ཕྱིན། སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་མ་བཏང་བར་ཐབས་ཤེས་མེད་པ་དང་། བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་བསམ་པ་ཟིག་ཡོད་ན། སློབ་སྦྱོང་གནང་དགོས་པ་གི་སྐོར་བཀའ་ཕེབས་དོན། ཐེག་པ་བཅོམ་ལྡན་འདས་ཁོ་རང་གིས་ལོ་དྲུག་དཀའ་སྤྱད་མཛད་པ་དེ་ཚོའི་ཁ་ཐུག་ལ་ཞེ་པོ་ཅིག་དགོངས་པ་བཞེས་ནས། བདག་ཏུ་ལྟ་བ་དེ་གིས་བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་ནས་གསུང་ཡག་འདི་བྱས་ནས། ད་ག་རང་ང་རང་ཚོ་སྡུག་བསྔལ་མི་འདོད་པ་ཞིག་ཡིན་ཕྱིན་ཆད་ལ་སྟོང་ཉིད་ལྟ་བ་བསམ་བློ་མ་བཏང་ན་ཐབས་ཤེས་ཁོ་རང་ཁྱོན་ནས་ཡོད་མ་རེད། ཤེས་སོང་ང་། ད་དེ་འདྲ་ཡིན་ཙང་ད་དེ་ང་ཚོ་སློབ་སྦྱོང་མེད་ངས་ཡོང་གི་མ་རེད་ཟེར་ནས་ཞུམ་པའི་ལེ་ལོ་རྩ་བ་ཉིད་ནས་བྱེད་རྒྱུ་མ་རེད་ད། ཤེས་སོང་ང་། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན། བཅོམ་ལྡན་འདས་ཀྱི་ད་གསུང་ལ་ཡང་ངས་སློབ་སྦྱོང་མ་བྱས་ན། བཅོམ་ལྡན་འདས་ཀྱི་གསུང་འདི་ཨེ་ནི་ངས་ཉམས་ལེན་མ་བྱས་ན་ག་འདྲ་སེ་ཡོང་གི་རེད། ཨེ་ནི་བཅོམ་ལྡན་འདས་ཀྱི་གསུང་འདི་ཉམས་ལེན་ཡོང་བ་ལ་ཡང་ཤེས་དགོས་རེད། ད་གི་ཟེར་ཡ་དེ་ཨེ་ནི་ཉམས་མྱོང་ཡོང་ཡ་ལ་ཡང་ཨེ་ནི་སྒོམ་ནས་ཡོང་དགོས་རེད། སྒོམ་པ་ཡོང་བ་ལ་ཡིད་ཆེས་དགོས་རེད། ཡིད་ཆེས་ཡོང་བ་ལ་བསམ་བྱུང་གི་ངེས་པ་ཐོབ་པ་ཞིག་དགོས་རེད། བསམ་བྱུང་གི་ངེས་པ་ཐོབ་པ་ཡོང་བ་ལ་ཐོས་བྱུང་གི་ཤེས་རབ་ཀྱི་གོ་བ་ཆགས་པ་ཞིག་དགོས་རེད། ད་འདུག་ཟེར་ད། འོ་ན་ངས་ཆོས་ཤེས་པ་ཡིན་མི་འདུག་ཨ་ནི་བཅོམ་ལྡན་འདས་ད་ཞལ་དཀར་ལ་བཞུགས་རོགས་གནང་ཟེར་ལབ་ན་ཨེ་ནི་འདི་སོ་སོའི་རང་དབང་རེད། ཨེ་ནི་ཆོས་ཤེས་ཀྱི་དད་པ་བྱེད་དགོས་གལ་མ་རེད་བ་ཡ། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་བསམ་པ་ཞིག་ཡོད་ན་སློབ་སྦྱོང་བྱེད་དགོས་རེད་མ་གཏོགས་འདི་ངས་ཡོང་མ་ཟེར་ནས་ཨེ་ནི་ཞུམ་པའི་ལེ་ལོ་ཁྱོན་ནས་བྱེད་རྒྱུ་མ་རེད་ད། ད་ང་ཆ་བཞག་ནས་ད་ཕལ་ཆེར་སྟོང་ཉིད་དེ་ཡིན་མ་ཤེས་ལབ་ཡིན་བསམ་བྱུང་། སྟོང་ཉིད་བསམ་བློ་བཏང་ནས་ཕལ་ཆེར་ལོ་ད་60་ཧ་ལམ། སྟོང་ཉིད་བསམ་བློ་བཏང་ད་ལོ་70་ཙམ་ཕྱིན་ཤག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་ལོ་ཕལ་ཆེར་50་ཙམ་ཕྱིན་ཤག་ད་དེའི་རིགས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་འདུག་བྱས་ནས་ཨེ་ནི་སེམས་ལ་ཡང་འགྱུར་བ་ཐེབས་པ་ཅིག་དངོས་གནས་དྲང་གནས་ཀྱི་ད་བྱང་ཆུབ་ཀྱི་སེམས་ཟེར་དེ་གིས་ཨེ་ནི་རང་གཅེས་འཛིན་གྱི་ད་གཉེན་པོ་བསྟེན་གཙོ་བོ་སྤྱོད་འཇུག་རེད། སྤྱོད་འཇུག་གི་དངོས་གནས་དྲང་གནས་ཀྱི་པའི་ལུང་དང་རིགས་པའི་ཐོག་ནས་གཅིག་པའི་གྲུབ་ཡོང་དུས་ཙང་ནས་རང་གཅེས་འཛིན་དེ་ད་ལྟ་ནག་པོ་ནག་རྐྱང་ཞིག་མཐོང་གི་འདུག་བ། ཡང་གསུང་ཆོས་གོ་སྒྲིག་པ་ཐེ་ཝན་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཧུའུ་ཡི་ལིན་གྱིས། སྤྱིར་རྒྱ་བརྒྱུད་ནང་བསྟན་དེ་ཟབ་ཅིང་རྒྱ་ཆེ་བ་ཟིག་ཡོད་ན་ཡང་། དེ་ལས་ཀྱང་ནང་ཆོས་གཏིང་ཟབ་ཤེས་དགོས་ན། བོད་བརྒྱུད་ནང་བསྟན་ལ་མི་བརྟེན་རང་བརྟེན་ཡིན་པས། རྒྱ་རིགས་ཚོ་ལ་གསུང་ཆོས་འདི་གོ་སྒྲིག་གནང་ལུགས་ཀྱི་སྐོར་ངོ་སྤྲོད་གནང་གི་འདུག། 对，所以其实如果真的要学到比较深入、深一点的，然后也其实也是以佛教的基础，也是以藏传佛教为。 ད་ལན་ཐེ་ཝན་གྱི་ཆོས་ཞུ་བ་ཚོའི་ཁྲོད་དུ་ནང་པའི་དགེ་སློང་ཕ་མ་དང་། ཤེས་ཡོན་ཅན་གྱི་མི་སྣ་དང་དགེ་རྒན་དང་སྤྱི་ཚོགས་ཀྱི་མི་མང་སྣ་ཚོགས་ཟིག་ཕེབས་ཡོད་པ་དང་། གསུང་ཆོས་ཐད་ཀར་རྒྱ་སྐད་ཀྱི་ནང་བསྒྱུར་བཞིན་པ་དང་། དབྱིན་ཇི་དང་ཉི་ཧོང་ཀོ་རི་ཡ་དང་ཝེད་ནམ། ཨུ་རུ་སུ་དང་ཧིན་དི་འཇར་མན་སོགས་ཀྱི་སྐད་རིགས་ཀྱི་ནང་ཡང་བསྒྱུར་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་དོན་ཡོད་གཉིས་ཀ་ཡིན། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པའི་སྐབས་མ་འོངས་སྲིད་སྐྱོང་འོས་མིར་སྔོན་འགྲོའི་འོས་ཤོག་ཁྱོན་འབོར་བརྒྱ་ཆ་60་ཡན་ཐོབ་ཚེ་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་གསལ་བསྒྲགས་གནང་རྒྱུའི་འོས་བསྡུའི་སྒྲིག་གཞི་གཙོས་པའི་ཁྲིམས་སྒྲིག་བསྐྱར་བཅོས་གཏན་འབེབས་བྱུང་བ་ཁག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་མཚན་རྟགས་བཀོད་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2018་ཟླ་བ་10་པའི་ཚེས་3་ཉིན་གྱི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་གི་ཚོགས་ཁང་ནང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ནང་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྒོ་ནས་ཉེ་ལམ་སྐབས་16་པའི་གྲོས་ཚོགས་ཚོགས་དུས་དྲུག་པའི་སྐབས་གཏན་འབེབས་བྱུང་བའི་འོས་བསྡུའི་སྒྲིག་གཞི་གཙོ་བོར་བྱས་པའི་ཁྲིམས་སྒྲིག་ཁག་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་55་ནང་གསལ་ཁྲིམས་ཡིག་དང་སྒྲིག་གཞི་རྣམས་ཀྱི་འཆར་ཟིན་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བར་སྲིད་སྐྱོང་གིས་ལན་ཉིན་14་ནང་ཚུན་ཆོག་མཆན་མིང་རྟགས་འགོད་དགོས་ཞེས་པའི་དགོངས་དོན་ལྟར་མཚན་རྟགས་འགོད་གནང་སོང་བ་དང་སྦྲགས། ཚོགས་དྲུང་སྟོབས་རྒྱལ་ལགས་དེ་ཆེད་དུ་མངགས་ནས་ཕེབས་པ་དང་། ཨ་ནི་འོས་བསྡུ་གི་ད་སྒྲིག་གཞི་འདི་བསྒྱུར་བཅོས་བཏང་བ་འདི་གས་ད་མིང་རྟགས་བརྒྱབ་པའི་ཐོག་ནས་ཁྲིམས་ཆགས་པ་རེད། འདས་པའི་འོས་བསྡུའི་བརྒྱུད་རིམ་ནང་མང་ཚོགས་ཁྲོད་འོས་བསྡུའི་ལས་རིམ་གྱི་དུས་ཚོད་ཧ་ཅང་རིང་དྲགས་ཡོད་པར་སོང་། འོས་བསྡུའི་དུས་ཚོད་ཐུང་རུ་གཏོང་དགོས་པའི་བསམ་ཚུལ་ཤུགས་ཆེན་པོ་བྱུང་ཡོད་པ་གཞིར་བཟུང་། ད་རེས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འདིའི་ནང་འོས་བསྡུའི་དུས་ཚོད་ལྡབ་གཅིག་ཉུང་རུ་གཏོང་ཡོད་ཅེས། དེ་སྔ་ཡིན་པ་ཡིན་ན་དངོས་གཞི་རང་ལ་ཨ་ནི་ཟླ་བ་6་བྱས་བྱས་ཉི་མ་180། འདི་སྔ་ལ་སྔོན་འགྲོ་བརྩིས་པ་ཡིན་ན་ཉི་མ་200་ལྷག་དེ་འདྲས་འགོར་གྱི་ཡོད་རེད། ད་ལའི་འགྱུར་བ་ཆེ་ཤོས་ཅིག་ག་རེ་འགྲོ་ཡོད་རེད་ཟེར་ན། ཨ་ནི་ཉི་མ་100་ལས་ཉུང་བའི་ནང་ལ་ཨ་ནི་འོས་བསྡུ་འདི་ཚར་དགོས་ཀྱི་ཡོད་རེད། ད་དེ་སོང་ཙང་དུས་ཚོད་དེ་མ་སོང་ནས་ལྡབ་ལོག་ཅིག་ད་ཉུང་རུ་བཏང་ཡོད་རེད། ད་རེས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འདིའི་ནང་ཆོལ་ཁ་གསུམ་དང་ཆོས་བརྒྱུད་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་སུ་རུང་ནས་འོས་མི་འདོན་པ་དང་རྒྱབ་གཉེར་བྱེད་པ་སོགས་མི་ཆོག་པ་བཟོས་ཡོད་པ་འདི་ཡིས་བཅའ་སྒྲིག་དགོངས་དོན་ཆབ་སྲིད་ཚོགས་པ་མེད་པའི་མང་གཙོ་ཁ་ཡོད་ལག་ཡོད་ཞིག་ཆགས་ཐུབ་ཡོད་པ་འདི་ཡིས་ཕུགས་ནས་ཕན་ཐོགས་ཆེན་པོ་ཡོང་ངེས་རེད་ཞེས། ཆབ་སྲིད་ཚོགས་པ་ཟེར་ཡོང་དུས་སྒང་ལ་ཆབ་སྲིད་ཚོགས་པ་ནང་ཕྱག་ལས་གནང་མཁན་འདི་གས་སྒེར་ཡོང་གི་ཡོད་ཙང་། སྒེར་དོན་དང་ཚོགས་པ་བྱས་ན་ཡང་སྒེར་དོན་གལ་ཆེ་བ་བརྩིས་བྱས་ཚོགས་པ་བེད་སྤྱོད་བཏང་བྱས་རྩ་དོན་ལ་གནོད་ཟེར་ནའི་རེད། རྩ་དོན་ལ་མ་མཐུན་པའི་ཕྱག་ལས་གནང་སྲིད་པ་ཞིག་རེད། འདི་གསུངས་ཡོང་དུས་སྐབས་ལ་ཨ་ནི་རང་བཞིན་གྱི་ཆབ་སྲིད་ཚོགས་པ་བཅས་མེད་པའི་ཐོག་ནས་མང་གཙོ་ལམ་ལུགས་ཕྱིན་བཞག་པ་ཡིན་ན་ཕུགས་ནས་ལྷིང་འཇགས་པོ་ཅིག་དང་ཞི་འཇམ་པོ་ཅིག་ཡོང་ཡག་གི་ཨ་ནི་ རེ་བ་ཞུས་པ་ལ་བརྟེན་ནས་ཨ་ནི་ཁྲིམས་འཆར་དེ་བཟོས་བཞག་པ། གྲོས་ཚོགས་ནས་ཁྲིམས་འཆར་གཏན་འབེབས་བྱས་བཞག་པ་དེ་ལ་རྒྱབ་སྐྱོར་ཡོད་ཞེས་ཞུ་ཡ་ཡིན། འགྱུར་བ་ཆེ་བ་གཞན་ཞིག་ནི། སྔོན་འགྲོའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60་ཡན་ཐོབ་ཚེ་དངོས་གཞི་མ་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ་ཞེས་པ་དེ་རེད། འགྱུར་བ་དེ་དག་ཚང་མ་བཟང་ཕྱོགས་ཀྱི་འགྱུར་བ་ཞིག་རེད་ཅེས། དེའི་བསྒྱུར་བཅོས་ཆེན་པོ་ཞིག་འགྲོ་བཞག་ཡོད་རེད། ཨ་ནི་འདི་གའི་ཚང་མ་བསྒྱུར་བཅོས་འདི་གའི་ཅིག་བཟང་པའི་ཕྱོགས་ལ་འགྲོ་གི་ཡོད་དུས་སྐབས་ལ་ད་ལན་གྲོས་ཚོགས་ནས་གཏན་འབེབས་བྱས་བཞག་པའི་བསྐྱར་བཅོས་ཁྲིམས་འཆར་འདི་ཨ་ནི་ཏན་ཏན་རང་ང་ཚོ་སྤྱི་ཚོགས་ནང་ལ་དང་ཨ་ནི་འོས་བསྡུ་གི་ཆབ་སྲིད་ལ་ལྷིང་འཇགས་པོ་ཡོང་ཡག་ལ་ཏན་ཏན་རང་ཕན་གི་རེད་བསམ་པའི་ཡིད་ཆེས་བྱེད་ཀྱི་ཡོད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འདིའི་སྐབས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་བྱུང་བ་གཞན་ཁག་ཅིག་ནི། རང་ལོ་བརྩི་ཕྱོགས་དེ་དོ་བདག་སོ་སོའི་དཔྱ་ཁྲལ་ལག་དེབ་གཞིར་བཟུང་ངོས་འཛིན་བྱེད་ཡ་དང་། སྤྱི་འཐུས་ཚོགས་གཙོ་འདེམས་ཐོན་སྐབས་འོས་འདྲ་མཉམ་ཐེངས་གསུམ་བྱུང་བ་ཡིན་ན་ཚོགས་གཙོ་རེས་མོས་བྱ་དགོས་པ། འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད་ཁ་གསལ་བཟོས་ཡོད་པ་སོགས་ཀྱི་བསྐྱར་བཅོས་མང་དག་ཞིག་གནང་ཡོད་པ་རེད། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཁེ་ན་ཌའི་ཕྱི་སྲིད་བློན་ཆེན་ལྕམ་ཁྲི་སི་ཊི་ཡ་ཧྥི་རི་ལན་མཆོག་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་གི་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་དང་རྒྱ་ནག་གཞུང་གཉིས་དབར་དོན་དམ་པའི་གྲོས་མོལ་ཡོང་རྒྱུར་རྒྱབ་སྐྱོར་ཞུ་གི་ཡོད་སྐོར་ནན་བརྗོད་གནང་འདུག། དེ་ཡང་ཁེ་ན་ཌའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་རེན་ཌལ་གྷེ་རི་སོན་མཆོག་གིས་ཉེ་ལམ་བོད་དོན་དང་འབྲེལ་བའི་དྲི་བ་ཁག་ཅིག་ཕུལ་བ་དེར། ཁེ་ན་ཌའི་ཕྱི་སྲིད་བློན་ཆེན་ལྕམ་ཁྲི་སི་ཊི་ཡ་ཧྥི་རི་ལན་མཆོག་གིས་བཀའ་ལན་གནང་བའི་ནང་། བོད་ནང་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། བོད་ཀྱི་སྐད་ཡིག་སློབ་ཁྲིད་ཀྱི་ཐོབ་ཐང་དགོས་པ་སོགས་ལ་རྒྱབ་སྐྱོར་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་དེ་དག་རྒྱ་མིའི་རིག་གཞུང་དང་མཉམ་བསྲེས་དབྱེར་མེད་བཟོ་ཐབས་ལ་ངོ་རྒོལ་གནང་འདུག། ཁེ་ན་ཌའི་ཕྱི་སྲིད་བློན་ཆེན་ལྕམ་ཁྲི་སི་ཊི་ཡ་ཧྥི་རི་ལན་མཆོག་གིས་ད་དུང་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་ཆེན་པོ་གནང་གི་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་དེ་ནི་རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་དང་འགལ་ཟླ་ཡིན་པ་མ་ཟད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་དང་ཆིངས་དོན་སོགས་ལ་འགན་ལེན་བྱས་པའི་འབྲུ་དོན་དང་ཡང་ཡོངས་སུ་འགལ་གྱི་ཡོད་སྐོར་བསྒྲགས་གཏམ་ཞིག་སྤེལ་བའི་ནང་གསུངས་འདུག། ཕྱི་ཟླ་10་པའི་ཚེས་2་དེ་ནི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་དུས་དྲན་གྱི་ཉིན་མོ་དེ་ཡིན་ཞིང་། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་དུས་དྲན་དེ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཐོག། དམིགས་བསལ་འདི་ལོ་རྡ་རམ་ས་ལ་དབུས་པའི་བོད་མི་གནས་ཡུལ་གྱི་ས་གནས་མང་པོའི་ནང་དུས་དྲན་དེ་ཁོར་ཡུག་གཙང་བཟོའི་ལས་འགུལ་གྱི་རྣམ་པའི་ཐོག་ནས་སྲུང་བརྩི་ཞུས་ཡོད་པ་རེད། ཐོག་མར་བཞུགས་སྒར་རྡ་རམ་ས་ལར་དུས་དྲན་དེ་སྲུང་བརྩི་ཞུས་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2018་ཟླ་བ་10་པའི་ཚེས་2་ཉིན་ཏེ། རྒྱ་གར་གྱི་མེས་པོ་དམ་པ་བདག་ཉིད་ཆེན་མོ་གྷན་དྷི་ཇི་མཆོག་གི་འཁྲུངས་སྐར་དུས་ཆེན་ཐེངས་149་པ་དེ་འཁེལ་གྱི་ཡོད་སྟབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཚོགས་ཁང་ནང་དུ་སྲིད་སྐྱོང་དབུ་བཞུགས་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་ཆུང་ལྷན་བཞུགས་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་བས། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་2018་ལོ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་གི་ཡོད་པར་སོང་། དེ་དང་འབྲེལ་ནས་རྒྱ་གར་གཞུང་གིས་ཉིན་འདིར་རྒྱ་གར་གཙང་བཟོའི་ཉིན་མོ་ཞེས་གཙང་བཟོའི་ལས་འཆར་སྤེལ་གྱི་ཡོད་སྟབས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་ལས་འགུལ་དེར་མཉམ་ཞུགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་དང་རྡ་ས་ཁུལ། དེ་བཞིན་བོད་མིའི་འདུས་སྡོད་ས་གནས་གཞན་ཁག་གི་ནང་གཙང་བཟོའི་ལས་འགུལ་སྤེལ་གྱི་ཡོད་ཅེས་འགྲེལ་བརྗོད་གནང་སོང་། ད་ལན་རྒྱལ་སྤྱིའི་འཚེ་མེད་ཞི་བའི་ལམ་གྱི་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོའི་རྩ་དོན་འདི་ཨ་ནི་ཞི་བའི་ལམ་ཐོག་ནས་མུ་མཐུད་ནས་རྩོད་ཡག་དང་། ཨ་ནི་ད་སྤྱི་ཡོངས་ནས་འཛམ་གླིང་ཡོངས་ལ་ཞི་བདེ་འཕེལ་བར་ཤོག་ཅེས་ཞུ་ཡག་དེ་རེད། དེ་ནས་ད་རིང་ད་རྒྱ་གར་གཙང་བཟོ་ལས་འགུལ་ཅིག་ད་རྒྱ་གར་གཞུང་གིས་སྤེལ་བསྡད་ཡོད་པ། འདི་ནང་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་པ་ཚོ་ད་གངས་སྐྱིད་ནས་ཇོ་གི་བྷ་ར་ནས་བྱས་བྱས་ད་TCV་བྱས་བྱས་ད་གཙང་བཟོ་ལས་འགུལ་འདི་ལ་ཆ་ཤས་ལེན་ཡག་བྱེད་བསྡད་ཡོད་རེད། བཞུགས་སྒར་རྡ་རམ་ས་ལ་མེག་ལོར་གྷན་ཇི་ཁུལ་དུ་རྒྱ་གར་གཙང་བཟོའི་ཉིན་མོར་མང་ཚོགས་འདུ་འཛོམས་སར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་རྒྱལ་ཁབ་མང་པོ་ཡོད་པའི་ནང་ནས་རྒྱ་གར་རྒྱལ་ཁབ་འདི་བཞིན་ང་ཚོར་རྩ་ཆེ་ཤོས་ཤིག་དང་བཀའ་དྲིན་ཆེ་ཤོས་ཤིག་ཆགས་ཀྱི་ཡོད་སྟབས། རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་མཚོན་ཆེད་དུ་བོད་མི་ཚོས་དངོས་སུ་གཙང་བཟོའི་ལས་འགུལ་ནང་ཞུགས་པའི་སྒོ་ནས་རྒྱ་གར་གཞུང་གིས་གཙང་བཟོའི་ལས་འགུལ་ལ་རྒྱབ་སྐྱོར་ཞུ་གི་ཡོད་ཞེས། ང་རང་ཚོ་གི་ངོས་ནས་ཡིན་པ་ཡིན་ན་ཁོར་ཡུག་གཙང་བཟོ་དང་སོ་སོའི་སྡོད་སྒར་ག་བ་ཡོད་མེད་གཙང་བཟོ་གཙང་པ་བཟོ་ཡ་དེ་ལ་དུས་རྒྱུན་དུ་གལ་ཆེན་པོ་བརྩི་གི་ཡོད་རེད་དེ། ད་རིང་མར་ཁྲོམ་དཀྱིལ་ལ་མར་ཐོན་བྱས་ནས་ལྷག་དོན་དུ་གནས་ཚང་རྒྱལ་ཁབ་ཀྱི་གཞུང་རེད། མངའ་སྡེ་གཞུང་རེད། དེ་ག་ནང་བཞིན་རྫོང་གི་གཞུང་རེད། ལྷག་དོན་དུ་མི་མང་རྣམ་པ་ལ་ཐུགས་རྗེ་ཆེ་ཞུ་གི་ངོ་བོ་ཐོག་ནས་ཨ་ནི་གཙང་བཟོ་བྱེད་ཡ་གི་ལས་འགུལ་འདུག་སེ་བྱས་ནས་གོ་སྒྲིག་ཞུས་བསྡད་པ་ཆགས་བསྡད་ཡོད་རེད། ཡང་སྐབས་དེར། शुभकामनाएं देता हूं कि महात्मा गांधी के चले हुए रास्ते के ऊपर एक दिन इनको भी वो मुकाम हासिल हो जो महात्मा गांधी जी ने पाया था। བོད་མི་ཚོས་རྒྱ་གར་གཞུང་གི་རྒྱ་ཆེ་བའི་གཙང་བཟོའི་ལས་འགུལ་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་ཡས་ཡིན་ཞེས་གསུངས་བ་དང་ཆབས་ཅིག་བོད་མི་ཚོས་སོ་སོའི་རྒྱལ་ཁབ་ཀྱི་རང་དབང་འཐབ་རྩོད་དེ་མེས་པོ་དམ་པ་གྷན་དྷིས་བཏོན་གནང་བའི་འཚེ་མེད་ཞི་བའི་ཐབས་ལམ་ལ་བསྐྱོད་བཞིན་ཡོད་པ་དེ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཡས་ཡིན་ཞེས་གསུངས་གནང་སོང་། རྡ་ས་ཁུལ་དུ་བོད་མིའི་གནས་སྡོད་ས་གནས་ཁག་གི་ནང་སྡེ་ཁག་སོ་སོ་ས་གནས་ཆ་བགོས་ཀྱིས་སོ་སོའི་ཉེ་འཁྲིས་ས་གནས་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་བཞིན་ཡོད་ཅེས། ད་ད་ལྟ་ད་རེས་དུས་ཚོད་ལ་དཀའ་ངལ་ཅིག་ག་རེ་ལབ་པ་ན། ཤིང་ནགས་ཀྱི་གསེང་ལ་ཡ་གང་བྱུང་མང་བྱུང་ང་ཚོ་ད་གད་སྙིགས་གཡུག་པ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ཤིང་ནགས་གསེང་ལ་ཡ་ད་ལྟ་གད་སྙིགས་གཡུག་པ་དེ་གས་ད་ད་རེས་དམིགས་བསལ་ང་ཚོས་ཀྱི་དོ་སྣང་བྱས་བྱས་གཙང་མ་བཟོ་ཡ་དེ་གཅིག་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་ནང་གཙང་བཟོའི་ལས་དོན་ཡག་པོ་བྱུང་བ་ཡིན་ན་ང་ཚོ་ཚང་མར་ཁེ་ཕན་ཆེན་པོ་ཡོད་པར་སོང་། བོད་མི་ཚང་མས་གཙང་བཟོའི་ལས་འགུལ་ནང་མཉམ་ཞུགས་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པའི་འབོད་སྐུལ་ཡང་གནང་སོང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་ཆགས་པའི་བོད་མིའི་གཞིས་ཆགས་ཀྱི་བོད་མི་ཚོས་རྒྱ་གར་གཞུང་གི་གཙང་བཟོའི་ལས་དོན་ནང་མཉམ་ཞུགས་ཐོག་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་འདུག་གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་ཕྱི་ལོ་2014་ལོའི་ཟླ་བ་9་པའི་ཚེས་2་ཉིན། རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་འཁྲུངས་སྐར་དང་བསྟུན་ནས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ནས། མེས་པོ་དམ་པ་གྷན་དྷིའི་རྒྱ་གར་གཙང་བཟོའི་དགོངས་བཞེད་དེ་སྒྲུབ་ཐབས་སུ་དམིགས་ཏེ། རྒྱལ་ཡོངས་ཀྱི་ནང་གཙང་བཟོའི་ལས་འགུལ་སྤེལ་རྒྱུའི་རེ་སྐུལ་གནང་བ་བཞིན་ལོ་ལྟར་ཉིན་མོ་དེར། རྒྱལ་ཡོངས་ཀྱི་ནང་གཙང་བཟོའི་ལས་འགུལ་སྤེལ་བཞིན་པ་ནང་བཞིན་གྱི་ད་ལོ་ཕྱི་ལོ་2018་ལོའི་ཟླ་བ་9་པའི་ཚེས་2་དུས་དྲན་དེའི་ཉིན་མོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་རྒྱ་གར་ནང་བོད་མིའི་གནས་ཡུལ་ས་གནས་ཁག་ཚང་མའི་ནང་། རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་རྒྱལ་ཡོངས་གཙང་བཟོའི་ལས་འགུལ་ནང་ཆ་ཤས་བླང་དགོས་རྒྱུ། གལ་ཆེའི་གསལ་བསྒྲགས་གནང་བ་དང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་ཚང་མས་རང་རང་སོ་སོའི་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་གནང་ཡོད་པ་མ་ཟད། ད་དུང་གཞིས་ཁོངས་དེའི་འབྲི་གུང་བཀའ་བརྒྱུད་དང་བཀྲ་ཤིས་ལྷུན་པོ་བཅས་དགོན་ཁག་གཉིས་ཀྱི་དགེ་འདུན་པ་ཁག་ཅིག་དང་། དེ་བཞིན་མི་མང་ཁག་ཅིག་ནས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ། སྦེལ་ཀོབ་དང་ཀོ་པ་བཅས་ཀྱི་རྒྱ་གར་གནས་སྡོད་བྱེད་ཡུལ་གྲོང་སྡེ་ཁག་གཉིས་ཀྱི་ཁོར་ཡུག་དང་གཞུང་ལམ་གཙང་བཟོའི་ལས་འགུལ་སྤེལ་གནང་སྟེ། རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། ད་ལན་གསར་གཏོད་དང་ཨ་ནི་ང་ཚོ་གི་བཀའ་དྲིན་རྗེས་དྲན་རྣམ་པ་མཚོན་ཆེད་དུ་མིང་དོན་མཚུངས་པའི་ད་ཅིག་ངོ་བོ་སྟོན་ཆེད་དུ་ད་ལན་ང་ཚོ་ཀོ་པ་ང་རང་ཚོ་ཁྱིམ་མཚེས་རེད། དེ་ལ་ཀོ་པ་གི་ཀུ་རུག་རྫོང་དེ་གི་ཟམ་པ་ནས་ང་ཚོ་འགོ་བཙུགས་ཡིན། བོད་མིའི་ལས་འགུལ་དེ་ས་གནས་མང་ཚོགས་སྤྱི་དང་ལྷག་པར་དུ་ས་གནས་གསར་འགོད་པ་རྣམ་པས་དོ་སྣང་ཆེན་པོ་གནང་བ་མ་ཟད། ད་དུང་རྒྱ་གར་ཚོང་ཁང་བདག་པོ་ཁག་ཅིག་ནས་བོད་མི་ཚོར་ཆུའི་སྦྱིན་པ་བཏང་བ་དང་། ཡང་རྒྱ་གར་འགྲུལ་བཞུད་པ་ཚོས་རྒྱབ་སྐྱོར་གྱི་ཐེ་བོ་བསྟན་པ་སོགས་བྱས་ཡོད་སྐོར། ངག་དབང་ཆོས་ལྡན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། མ་ཟད་འདི་ཉིན་ཚོང་རྒྱག་མཁན་ཚོང་པ་ཚོ་ཡང་ང་རང་ཚོ་ལ་ཅིག་ཆུ་གི་སྦྱིན་པ་འདྲ་བོ་བཏང་ཡ་དང་བླངས་ཞབས་ཞུ་དེ་ང་ཚོ་གི་མ་སྐུལ་དང་བླངས་དེ་ལས་འགུལ་སྤེལ་ཡོད་དུས་ཁོ་རང་ཚོ་བློ་ལ་བབ་པོ་འདྲ་བོ་ཅིག་བྱུང་ཡོད་ས་རེད། ད་ལན་དེ་ཡིན་དུས་ཁོ་ཚོ་གི་ཐུགས་ཆེ་གནང་ལ་ནི་དཔེ། དེ་མཚུངས་ད་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་བོད་མི་སེར་སྐྱ་མི་མང་དང་། སློབ་ཕྲུག་དང་བཅས་པ་རྣམས་ནས་རང་རང་སོ་སོའི་བཞུགས་སའི་ཁོར་ཡུག་དང་། དེ་བཞིན་གཞུང་ལམ་གཡས་གཡོན་དུ་གཙང་བཟོའི་ལས་འགུལ་སྤེལ་གནང་གི་འདུག། གྷན་དྷི་ཇི་གི་འཁྲུངས་སྐར་དང་སྟབས་བསྟུན་བྱས་ད་ང་ཚོ་རྒྱ་གར་ནང་ལ་ཡ་གཙང་བཟོའི་ལས་གཞི་སྤེལ་དགོས་རེད་གསུངས་པར་གཞིར་བཟུང་བྱས་བྱས་ད་ད་རིང་ང་ཚོ་དེ་ལུགས་ཟུང་བསམ་གྲུབ་གླིང་གི་ཁྱབ་ཁོངས་ཨ་ནི་དགོན་སྡེ་ཁག་རེད། ད་ག་ནང་བཞིན་གྲོང་སྡེ་ཁག་ད་ག་ནང་བཞིན་སློབ་གྲྭ་ཁག་ཡོངས་རྫོགས་འདི་ད་ང་ཚོ་གཞུང་ལམ་གཙང་བཟོའི་གི་ལས་གཞི་འདི་འདུག་སེ་འགྲོ་དང་འགྲོ་བཞིན་པ་འདུག་སེ་ཆགས་བསྡད་ཡོད། ཡང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་སློབ་མ་བསྟན་འཛིན་འབྱོར་ལྡན་ལགས་ཀྱིས་ལས་འགུལ་དེའི་ཐོག་རང་ཉིད་ཀྱི་བསམ་ཚུལ་འགྲེལ་བརྗོད་འདི་ལྟར་གནང་བྱུང་། དེའི་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན། གཅིག་ནས་རྒྱ་གར་ལ་བཀའ་དྲིན་རྗེས་དྲན་བྱ་ཆེད་དུ་རེད། གཉིས་ནས་ག་རེ་ལབ་ན་ད་རྒྱ་གར་ཁོ་རང་གི་སྲིད་གཞུང་ནང་ག་རེ་ལབ་ན་སྲིད་བྱུས་དེ་ག་རེ་ལབ་ན་སྭ་ཆ་བྷ་རད་ཟེར། སྭ་ཆ་བྷ་རད་ལབ་ན་ད་ང་ཚོ་རྒྱ་གར་ཡོངས་རྫོགས་གཙང་མ་བཟོ་དེ་ཆགས་ཡོད་རེད་ཟེར། ད་རྒྱ་གར་ཡོངས་རྫོགས་གཙང་མ་བཟོ་དེ་ལ་ང་ཚོའི་ངོས་ནས་བཀའ་བརྩི་དང་ལེན་ཞུ་ཡ་དང་གཅིག་བྱས། གཉིས་ནས་ད་ང་རང་ཚོ་རྒྱ་གར་དང་ཨ་ནི་བོད་པ་བར་དུ་ལ་ཨ་ནི་མཐུན་སྒྲིལ་ཡོང་ཡ་ཆེད་དུ་ཨ་ནི་གཙོ་བོ་དེ་འདུག་བྱས་ནས་དམིགས་ཡུལ་འཁྱེར་ནས་ང་ཚོ་བྱེད་ཀྱི་ཡོད། དེ་མིན་རྒྱ་གར་ལྷོ་ཕྱོགས་མོན་གྷོ་དང་ཧུན་སུར། ཀོ་ལེ་གྷལ་བཅས་ལྷོ་ཕྱོགས་བོད་མིའི་གཞིས་ཆགས་སོ་སོའི་ནང་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་ཚང་མས་རང་རང་སོ་སོའི་ཁོར་ཡུག་གཙང་བཟོ་གནང་བ་དང་སྦྲགས། རྒྱ་གར་ཡུལ་མིའི་གནས་སྡོད་བྱས་ཡུལ་གྲོང་སྡེ་ཁག་ཏུ་གཙང་བཟོའི་ལས་འགུལ་སྤེལ་གནང་སྟེ། རྒྱ་གར་རྒྱལ་ཡོངས་གཙང་བཟོའི་ལས་འགུལ་ནང་ཆ་ཤས་བླངས་པ་དང་ཆབས་ཅིག་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་39་པ་དེ་བདུན་ཕྲག་གསུམ་རིང་སུད་སིའི་གྲོང་ཁྱེར་ཇི་ནི་ཝར་འཚོགས་ཡོད་པ་དང་། ཕྱི་ཟླ་9་པའི་ཚེས་28་ཉིན་མཇུག་སྒྲིལ་བའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེའི་ཐོག་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་དང་འཇར་མ་ནི། དབྱིན་ཡུལ་དང་ཁ་ན་ཌ། ཧྥིན་ལན་དང་ཧྥ་རན་སི་སོགས་ཀྱི་སྐུ་ཚབ་རྣམ་པས་རྒྱ་ནག་གཞུང་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་ཚབས་ཆེ་གཏོང་བཞིན་པའི་ཐད་བློ་འཚབ་གསལ་སྟོན་གནང་བའི་ཐོག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་གཙོས་ འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་བཙོན་འཇུག་ཏུ་ཡོད་པ་ཚང་མ་འཕྲལ་དུ་གློད་གྲོལ་གཏོང་དགོས་པ་བརྗོད་ཡོད་ཅིང་། ཡང་འཇར་མན་གྱི་སྐུ་ཚབ་ཚོགས་པས་རྒྱ་ནག་གཞུང་ལ་ཆོས་ལུགས་དང་མི་རིགས་གྲངས་ཉུང་གི་ས་ཁུལ་ཁག་དང་ལྷག་པར་དུ་བོད་མིའི་ཐོག་འཆར་གཞི་ལྡན་པའི་སྒོ་ནས་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་བློ་འཚབ་ཆེན་པོ་ཡོད་པ་གསུངས་ཤིང་། དེ་དང་ཕྱོགས་མཚུངས་གསར་དུ་བསྐོ་གཞག་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་ལྕམ་སྐུ་མི་ཤེལ་བྷེ་ཆེ་ལེད་ལགས་ཀྱིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་རྟོག་ཞིབ་ཆེད་རྒྱ་ནག་གཞུང་ནས་རྒྱལ་ཚོགས་ཀྱི་སྟོབས་ཤུགས་ཚོགས་པ་རྒྱ་ནག་གི་ས་ཁུལ་གང་སར་སྐོར་སྐྱོད་གནང་བཅུག་དགོས་པ་གསུངས་འདུག། ནོ་བེལ་ཞི་བདེའི་བྱ་དགའ་ཚོགས་ཆུང་གིས་མེན་མར་གྱི་དབུ་ཁྲིད་ལྕམ་ཨང་སན་སུའུ་ཅིའི་གནས་སྟངས་ལ་སྐྱོན་བརྗོད་བྱས་ཀྱང་ཞི་བདེའི་གཟེངས་རྟགས་ཕྱིར་བསྡུ་གནང་རྒྱུ་མིན་སྐོར་གསུངས་ཡོད་པ་རེད། དེ་ཡང་ནོར་ཝེ་རྒྱལ་ས་ཨོ་སི་ལོར་རྟེན་གཞི་བྱས་པའི་ནོ་བེལ་ཞི་བདེའི་ཚོགས་ཆུང་གིས་མེན་མར་ནང་རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་ཀྱི་གནས་སྟངས་ཐོག་ཞིབ་འཇུག་བྱས་པའི་སྙན་ཐོ་འདོན་སྤེལ་བྱས་པའི་ནང་། མེན་མར་གྱི་དྲག་པོའི་སྒྲིག་འཛུགས་ནས་རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་རྩ་བརླག་གཏོང་བའི་དྲག་གནོན་བྱས་པའི་སྐྱོན་འཛུགས་དང་། དེ་བཞིན་མེན་མར་གྱི་དབུ་ཁྲིད་ལྕམ་ཨང་སན་སུའུ་ཅིས་ཞི་བའི་མི་མང་དེ་དག་ལ་སྲུང་སྐྱོབ་ཀྱི་འགན་འཁུར་མ་བཞེས་པའི་སྐོར་སྐྱོན་བརྗོད་བྱས་ཡོད་པ་རེད། གནད་དོན་དེ་དག་གི་རྐྱེན་པས་རྒྱལ་སྤྱིའི་ཚོགས་པ་དང་སྒྲིག་འཛུགས་ཁག་ནས་དེ་སྔ་ལྕམ་ཨང་སན་སུའུ་ཅི་ལ་ཕུལ་བའི་ཆེ་བསྟོད་གཟེངས་རྟགས་དང་ཕྱག་འཁྱེར་སོགས་ཕྱིར་འཐེན་བྱས་པའི་གནས་ཚུལ་བྱུང་ཞིང་། བདུན་ཕྲག་སྔོན་མར་ཁ་ན་ཌའི་གྲོས་ཚོགས་ནས་ཕྱི་ལོ་2004ལོར་ཁ་ན་ཌའི་གཞུང་གིས་ཁོང་ལ་ཆེ་བསྟོད་རྒྱལ་ཁབ་ཀྱི་མི་སེར་ཕྱག་འཁྱེར་ཕུལ་ཡོད་པ་དེ་ཕྱིར་བསྡུ་བྱ་རྒྱུའི་སྤྱི་མོས་གྲོས་ཆོད་ཡང་གཏན་འབེབས་བྱས་ཡོད་པ་རེད། འབྲས་ནད་སྔོན་འགོག་རིག་པ་བ་གཉིས་ལ་ནོ་བེལ་སྨན་གྱི་གཟེངས་རྟགས་འབུལ་རྒྱུའི་གསལ་བསྒྲགས་གནང་འདུག། དེ་ཡང་འབྲས་ནད་བཅོས་ཐབས་ཀྱི་ཐབས་ལམ་འཚོལ་སྒྲུབ་གནང་མཁན་ཨ་མི་རི་ཀའི་ཊེག་སཱས་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་སྐུ་ཞབས་ཇེམ་སི་པི་ཨེ་ལི་སན་ལགས་དང་། དེ་བཞིན་ཉི་ཧོང་གི་ཀྱོ་ཏོ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཏ་སུ་ཀུ་ཧོན་ཅོ་བཅས་ཀྱིས་འབྲས་ནད་ཀྱི་ནད་འབུ་སྦུག་ཕྲ་རྩད་གཅོད་ཐུབ་པའི་ཊི་སེལ་ཞེས་པའི་ཁ་གཏད་བྱེད་མཁན་གྱི་སྦུག་ཕྲ་ལ་ནད་འབུ་བཟུང་མཁན་རྩད་གཅོད་ནུས་པའི་སྔོན་འགོག་བཅོས་ཐབས་གསར་པ་བཟོས་པར་ངོས་འཛིན་གནང་སྟེ། ཕྱི་ལོ་2018ནོ་བེལ་སྨན་གྱི་བྱ་དགའ་མཐོ་ཤོས་དེ་ཚན་རིག་པ་ཁོང་གཉིས་ལ་ཟུང་འབྲེལ་གྱིས་འབུལ་རྒྱུའི་ཐག་གཅོད་གསལ་བསྒྲགས་གནང་ཡོད་པ་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་གི་བོད་མི་གཞོན་སྐྱེས་གླུ་གཞས་སྒྱུ་རྩལ་བ་བསྟན་འཛིན་དོན་ཡོད་ལ་ཡོད་པའི་རི་བོའི་རྣམ་ཤེས་ཞེས་པའི་རུ་ཁག་ལ་རྒྱ་གར་རྒྱལ་ཡོངས་ཀྱི་རོལ་དབྱངས་གླུ་གཞས་ཀྱི་འགྲན་བསྡུར་ལས་རིམ་དིལ་ཧེ་ཧིན་དུ་སྟ་ནི་ཞེས་པའི་ཁྲོད་དུ་ཨང་རིམ་གཉིས་པ་སོན་ཏེ། བོད་མིའི་མཚན་ལ་གུང་འདེགས་ཀྱི་རྣམ་པ་ཞིག་ཐོན་ཡོད་པའི་སྐོར་ཁོང་གི་ཉེ་འབྲེལ་ཚོས་འགྲེལ་བརྗོད་བྱེད་བཞིན་ཡོད་པར་མ་ཟད། རྒྱ་གར་གྱི་རོལ་དབྱངས་དང་གླུ་གཞས་གཏོང་མཁན་གྲགས་ཅན་མི་སྣ་མང་པོས་ཁོང་གི་རུ་ཁག་ལ་བོད་ཀྱི་རྣམ་ཐར་སོགས་ཀྱི་གནའ་དེང་འདྲེས་མའི་གླུ་གཞས་དང་དབྱངས་གྱེར་འདོན་གྱིས་དགའ་མོས་ཀྱིས་འཛམ་གླིང་གང་སར་མཉམ་དུ་སྐོར་སྐྱོད་བྱེད་རྒྱུའི་གོ་སྐབས་གནང་རྒྱུའི་ཁས་ལེན་བྱུང་སྐོར་འགྲེལ་བརྗོད་གནང་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་འབྲས་ལྗོངས་རྒྱལ་ས་སྒང་ཏོག་ནས་བཏང་གནང་བ་དེ་གཟིགས་རོགས་གནང་། བོད་རིགས་ན་གཞོན་གླུ་པ་བསྟན་འཛིན་དོན་ཡོད་ལགས་རྒྱ་གར་རྒྱལ་ཡོངས་ཀྱི་རོལ་གཞས་འགྲན་བསྡུར་ཆེན་པོ་དིལ་ཧེ་ཧིན་དུ་སྟ་ནིའི་ནང་གི་མཐའ་མའི་འགྲན་བསྡུར་ནང་བྱ་དགའ་ཨང་གཉིས་པ་ཐོབ་ཡོད་པ་རེད། དེ་ཡང་རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་གནས་སྡོད་བོད་རིགས་ན་གཞོན་གླུ་པ་བསྟན་འཛིན་དོན་ཡོད་ལགས་འདས་པའི་ཟླ་བ་3ལྷག་ཙམ་གྱི་རིང་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་རུ་འཚོགས་བཞིན་པའི་རོལ་གཞས་འགྲན་བསྡུར་དིལ་ཧེ་ཧིན་དུ་སྟ་ནི་ཞེས་པའི་ནང་འགྲན་རྩོད་བྱས་ནས་མང་ཚོགས་དང་ལྷག་པར་དུ་གཟུ་དཔང་བ་ཚོས་དགའ་མོས་ཆེན་པོ་ཐོབ་ནས། ཁོང་དང་ཁོ་རང་གི་རོལ་གཞས་རུ་ཁག་The Mountain Soul འམ་རི་བོའི་རྣམ་ཤེས་ལ་བདུན་ཕྲག་སྔོན་མ་འགྲན་རྩོད་པ་རྩེ་ཕུད་བཞིའི་ནང་ཚུད་ཡོད་པ་མ་ཟད། ཕྱི་ཟླ་9པའི་ཚེས་30འི་ཉིན་གྱི་མཐའ་མའི་འགྲན་བསྡུར་ནང་མང་ཚོགས་ནས་འོས་ཤོག་དང་རྒྱབ་སྐྱོར་ཤུགས་ཆེ་གནང་ནས་ཁོང་གི་རུ་ཁག་ལ་བྱ་དགའ་ཨང་གཉིས་པ་ཐོབ་ཡོད་པ་རེད། སྐབས་དེར་བསྟན་འཛིན་དོན་ཡོད་ལགས་ནས་ཞལ་པར་བརྒྱུད་ད་རེས་མཐའ་མའི་འགྲན་བསྡུར་གྱི་གྲུབ་འབྲས་གསལ་བསྒྲགས་གནང་སྐབས་ང་ཚོའི་སེམས་ནང་རྒྱལ་ཁ་ཨང་དང་པོ་ཐོབ་རྒྱུའི་རེ་བ་དང་ཡིད་ཆེས་ཆེན་པོ་སླེབས་སོང་། གང་ཡིན་ཟེར་ན་ད་བར་མང་ཚོགས་དང་ལྷག་པར་དུ་ཀ་རྡོར་སྒང་གསུམ་ཁུལ་གྱི་བོད་རིགས་དང་ས་གནས་ཡུལ་མི་ཚོའི་ངོས་ནས་རྒྱབ་སྐྱོར་གནང་ཕྱོགས་ལ་གཟིགས་པ་ཡིན་ན་100%ཐམ་པ་ཨང་དང་པོ་ཐོབ་རྒྱུའི་རེ་བ་བྱས་པ་ཡིན་སྐོར་ཁོང་ནས་གསུངས་ཡོད་པ་རེད། སེམས་པ་ནང་ལོགས་རེ་བ་དང་ཨང་ཀི་དང་པོ་ལེན་ཡག་ག་ཅི་ལབ་ན་མི་ཚང་མས་ང་ཚོ་ལ་མུ་མཐུད་རྒྱབ་སྐྱོར་གནང་ན་ཕའི་ནལ་འདྲ་ཅིག་རྙེད་ལ་ང་ཚོ་ནང་ལས་རེད། དེ་ཡང་མི་གི་འདི་ཡག་པོ་ཅིག་ང་ཚོ་ལ་ཝེལ་ཀམ་བྱས་ཡང་འདི་རེད། རྒྱབ་སྐྱོར་ཡིན་ཏེ་ཞུ་ན་ཚ་བོ་འདི་མཐོང་དུས་ང་ཚོ་ད་100%ཨང་ཀི་དང་པོ་དེ་ང་ཚོ་རང་རེད་ལབ་ཡིན། བསྟན་འཛིན་དོན་ཡོད་ལགས་ནས་རྒྱ་གར་གྱི་རོལ་གཞས་འགྲན་བསྡུར་ཆེན་པོ་དིལ་ཧེ་ཧིན་དུ་སྟ་ནི་ཞེས་པ་དེའི་ནང་ཚུད་རྒྱུའི་ཆེད་དུ་སྔ་ཕྱི་བར་གསུམ་དུ་འགྲན་བསྡུར་དང་རྒྱུགས་སྤྲོད་ཐེངས་མང་གནང་ཡོད་པ་རེད། ཁོང་ཆུང་དུས་ནས་གླུ་གཞས་དང་རོལ་ཆ་གཏོང་ཡག་ལ་དགའ་མོས་ཆེན་པོ་གནང་མཁན་ཞིག་དང་། ཁོང་ནས་སློབ་གྲྭ་དང་མཐོ་སློབ། དེ་རྗེས་ཀ་ལོན་སྦུག་གངས་ལྗོངས་ཟློས་གར་ཚོགས་པ་དང་ཀ་ལོན་སྦུག་ལྷ་མོ་ཚོགས་པ། དེ་བཞིན་ཀ་ལོན་སྦུག་བྷུ་ཊི་ཡ་རོལ་དབྱངས་ཚོགས་པ་བཅས་ཀྱི་ནང་བོད་པའི་རོལ་གཞས་ལ་དོ་སྣང་དང་སྦྱང་བརྩོན་ལྷོད་མེད་གནང་པའི་འབྲས་བུར་ཁོང་རྒྱ་གར་གྱི་གྲགས་ཆེ་བའི་རོལ་གཞས་འགྲན་བསྡུར་ནང་ཨང་གཉིས་པ་ཐོབ་ཐུབ་པ་བྱུང་ཡོད་པ་རེད། ང་རང་ལྷ་མོ་ཚོགས་པ་དེ་རྗེས་ལ་གངས་ལྗོངས་ཟློས་གར་འོན་ཏེ་ཕྱིན་གངས་ལྗོངས་ཟློས་གར་དང་ལྷ་མོ་ཚོགས་པ་ཨ་ནི་ལོ་དགུ་ཡིན་ཟེར། འོ་འདི་ད་ཨ་ནི་བོད་པའི་གི་དེ་ལྷ་མོ་བ་ཅིག་རྣམ་ཐར་དང་ཨ་ནི་སྒྲ་སྙན་འདི་ངེད་ཀྱི་སྦྱངས་ཡིན། ཁོང་ད་རེས་ཀྱི་འགྲན་བསྡུར་ནང་ཨང་དང་པོ་ཐོབ་ཐུབ་མེད་ན་ཡང་། ད་རེས་ཀྱི་འགྲན་བསྡུར་གྱི་བརྒྱུད་རིམ་ནང་ཉམས་མྱོང་དང་སྦྱོང་བརྡར་ཡག་པོ་ཐོབ་ཡོད་པ་མ་ཟད། རྒྱ་གར་ནང་གི་གཞས་པ་གྲགས་ཅན་དང་རོལ་དབྱངས་བཟོ་ལས་ཁང་མང་པོ་ཞིག་གི་མདུན་ནས་མ་འོངས་པར་ཁོང་ཚོ་དང་ལྷན་དུ་རོལ་གཞས་འཁྲབ་སྟོན་གནང་རྒྱུའི་གོ་སྐབས་བཟང་པོ་ཐོབ་ཡོད་པ་རེད་འདུག། ཀུ་མར་ཤ་ནུ་ཁོ་རང་གིས་ང་ཚོ་ལ་ད་ཝོལ་ཊུར་ཁྲིད་ཀྱི་ཡིན་པས། ཨ་ནི་དེའི་རྗེས་ལ་ཡང་ཤཱན། དེའི་རྗེས་ལ་ཡང་པྲི་ཏམ་ད་ལྟ་མིའུ་ཛིག་ཌའི་རེག་ཊར་སྐད་གྲགས་ཆེན་པོ་ཁོ་རང་གིས་ཁྱེད་ཚོ་རེ་གྲ་སྒྲིག་བྱས་ཏེ་ཨ་ནི་མགྱོགས་པོ་རང་ང་ཚོ་མཉམ་དུ་ད་པྲོ་གྲམ་སོགས་བྱེད་དགོས་རེད་ལ། ཡང་ད་རེས་བོད་རིགས་ཤིག་རྒྱ་གར་རྒྱལ་ཡོངས་ཀྱི་རོལ་གཞས་འགྲན་བསྡུར་ཆེན་པོའི་མཐའ་མའི་འགྲན་རྩོད་ནང་སླེབས་ནས་བྱ་དགའ་ཨང་གཉིས་པ་ཐོབ་པར་རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་གྱི་བོད་རིགས་དང་ས་གནས་ཀྱི་ཡུལ་མི་ཚོས་དགའ་སྤོབས་ཆེན་པོ་གནང་བཞིན་ཡོད་པ་རེད། ཐེངས་འདིའི་དིལ་ཧེ་ཧིན་དུ་སྟ་ནི་ཞེས་པའི་རྒྱ་གར་རྒྱལ་ཡོངས་ཀྱི་རོལ་གཞས་འགྲན་བསྡུར་གྱི་བྱ་དགའ་ཨང་དང་པོ་དེ་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་གྲོང་ཁྱེར་ལུ་དྷི་ཨ་ན་ནས་ཡིན་པའི་ན་གཞོན་ཨག་ཤེ་དྷ་ཝན་ལ་ཐོབ་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་བཞིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། ད་ལན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ་སྤྱི་ལོ་2017ལོ་གི་ཟླ་བ་6པ་གི་ཚེས་པ་8ཀྱི་ཉི་མ། ༸གོང་ས་མཆོག་ནས་བཙན་བྱོལ་ནང་གི་སློབ་གྲྭ་ཁག་གི་དགེ་རྒན་ཚོ་ལ་དམིགས་བསལ་ཆོས་དད་མ་འབྲེལ་བ་གི་བཟང་སྤྱོད་ཀྱི་སྐོར་ལམ་སྟོན་གནང་སྐབས། དེང་སང་གི་འཛམ་གླིང་འདིའི་སྟེང་གྲགས་ཤིང་གྲུབ་པ་གི་དེང་རབས་ཀྱི་ཤེས་ཡོན་གཅིག་པོ་གིས་འདང་གི་མེད་པར། དེའི་ཐོག་གི་ནང་པའི་སེམས་ཁམས་རིག་པ་ཚད་མ་རིག་པ་དང་འབྲེལ་ནས་སྣོན་པ་རྒྱག་དགོས་པ་གི་སྐོར་ལམ་སྟོན་འདི་འདྲ་ཟིག་གནང་ཡོད་གི། ང་ཚོ་བོད་པའི་བཙན་བྱོལ་བའི་ནང་ལོགས་ནས་མ་འོངས་པ་ལ་རྒྱ་གར་གྱི་ཤེས་ཡོན་དེ་ཡར་རྒྱས་གཏོང་ཡག་གི་ནང་ལོགས་ལ་ང་ཚོས་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ནུས་པ་ཡོད་པའི་བཟོ་ཞིག་མཐོང་གི། ད་དེ་འདྲ་ཡིན་དུས་ཙང་ནས་ད་ག་ཞིག་གི་ད་གོ་སྐབས་ཅིག་ཡོད་བསྡད་པ་ད་དམིགས་ཡུལ་ད་ག་ཞིག་ང་ཚོ་བློ་ལ་བཞག་ནས་ང་ཚོ་ད་སྤུ་གུ་ཚོ་སློབ་སྦྱོང་སྤྲད་པའི་ཁ་ཐུག་ལ། དེ་དམིགས་ཡུལ་དེ་འདྲ་ཅིག་བློ་ལ་བཞག་ནས་ད་འཛམ་བུ་གླིང་ལ་ད་གྲགས་ཤིང་གྲུབ་པའི་ཅིག་ modern education དེ་གཅིག་པོ་གིས་འདང་གི་མེད་པ་ཅིག་གིས། ད་དེའི་སྒང་ལ་ད་སྣོན་པ་དགོས་ཀྱི་ཡོད་རེད། སྣོན་པ་དེ་ང་ཚོས་རྒྱབ་ཡ་རེད་མ་གཏོགས་གཞན་དག་སུ་གཅིག་རྒྱབ་ཐུབ་མ་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ཙང་ནས་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་སེམས་ཁམས་རིག་པའི་སྐད་ཆ་བཤད་དུས་ཙང་ནས་ཚད་མ་རིག་པ་དང་འབྲེལ་ནས་འགྲེལ་བཤད་རྒྱབ་ཐུབ་པ་ཅིག་གིས། ད་དེ་ང་ཚོ་སྤུ་གུ་དེ་འདྲའི་ཅིག་གི་སྲོག་ཆགས་རུ་སྤྲད་ནས་བཟོ་ཐུབ་པ་ཅིག་གིས། ཤེས་སོང་ང་། ད་སེམས་ཞི་ཞིང་དུལ་བ་བྱམས་བརྩེ་ལྡན་པ་ཅིག་དགོས་ཡ། ད་དེ་ང་ཚོ་སེམས་ཁམས་རིག་པ་དང་ཚད་མ་རིག་པའི་ཐོག་ནས་མར་འགྲེལ་བཤད་རྒྱབ་ཐུབ་པ་ཅིག་གིས། ད་སྤུ་གུ་དེ་འདྲ་ཅིག་ཡོང་བ་ལ་སྔོན་ལ་དགེ་རྒན་ཚོས་དེ་ཚོའི་དོ་སྣང་ཤུགས་ཆེ་ཙམ་བྱས། ཨེ་ནི་སྤུ་གུ་ཚོ་མར་ངས་ད་གིན་ལབ་ཡ་དེ་རེད། དངོས་གནས་ཅིག་བྱམས་བརྩེ་ལྡན་པ་དང་རྣམ་དཔྱོད་ལྡན་པའི་ཐོག་ནས་མར་བསླབ་བྱ་བརྒྱབ་ནས་ལམ་སྟོན་བྱས་ནས། ཤེས་སོང་ང་། ཨེ་ནི་སྤུ་གུ་ཚོ་ང་ཚོ་དེ་གནས་སྐབས་ད་ང་ཚོ་བཙན་བྱོལ་བྱས་འདུག་བསྡད་པའི་རིང་དེ་ལ་ཡིན་ན་ཡང་ཅིག་རིམ་པས་རིམ་པས་ཀྱིས་རྒྱ་གར་ལ་ཡ་ད་གནའ་རབས་ཀྱི་ཤེས་ཡོན་ཅིག་སླར་གསོ་བྱེད་ཡ་དེའི་ཐོག་ལ་ང་ཚོ་བོད་པ་བཙན་བྱོལ་བའི་ནང་ལོགས་ནས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དེ་ཡོང་གི་རེད་བསམ་གི། ཤེས་སོང་ང་། དེ་ཅིག་ཁྱེད་རང་ཚོ་སེམས་ལ་ངེས་པ་བྱས། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཨ་མ་ལྡོམ་པོ་སྐྱིད་ལགས་དམ་པ་དེའི་སྐོར་ལྕགས་མོ་མཚོ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་རོགས། སྤྱི་ལོ་2018ལོའི་སྤྱི་ཟླ་9པའི་ཚེས་10ཉིན་གྱི་རྡ་རམ་ས་ལའི་ཞོགས་པའི་གནམ་ངོ་སྤྲིན་ནག་གིས་གཡོགས་ཤིང་ཆར་བ་ཤག་ཤག་ཏུ་རྒྱུ་བའི་སྐྱོ་སྒྲ་ལས། མི་རྣམས་ཀྱིས་ལྷ་ས་ཆུང་བ་ཞེས་འབོད་པའི་རྒྱ་གར་གྱི་རི་གྲོང་ཆུང་ཆུང་འདི་ནས། ཆེས་ཕལ་བའི་བོད་ཀྱི་ཨ་མ་ཞིག་གི་མི་ཚེའི་གོམ་ཁ་སྤོ་མཚམས་བཞག་པར་མཐའ་མའི་སྐྱེལ་མ་བྱས་ཡོད། དེ་ནི་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཨ་མ་ལྡོམ་པོ་སྐྱིད་ལགས་སྤྱི་ཟླ་9པའི་ཚེས་6ཉིན་གློ་བུར་དུ་སྐུ་གྲོངས་པ་དེས་སྐུ་ཕུང་ཞུགས་འབུལ་ཞུས་པ་རེད། ད་ལོ་ནི་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ནས་སྤྱི་ལོ་2013ལོར་རྒྱ་ནག་གཞུང་ལ་དགོས་འདུན་དོན་ཚན་ལྔ་བཏོན་ཏེ། རྒྱ་གར་ནས་བོད་བར་ཞི་བའི་གོམ་བགྲོད་ཐེངས་གཉིས་པ་བྱེད་སྐབས། སྤྱི་ཟླ་6པའི་ཚེས་8ཉིན་རྒྱ་གར་དང་བོད་ཀྱི་ས་མཚམས་ནས་བོད་ལྷག་ཕྱིན་ནས་ལོ་ངོ་ཧྲིལ་བོ་ལྔ་འཁོར་བའི་དུས་དྲན་ཡང་རེད། སྤྱི་ལོ་2012ལོར་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཐོག་མར་ཞི་བའི་གོམ་བགྲོད་སྐབས་སུ། ཁོང་གི་ཨ་མ་ལྡོམ་པོ་སྐྱིད་ལགས་དང་ནུ་མོ་གཉིས་ཀྱང་མཉམ་ཞུགས་བྱས་ཡོད་ཅིང་། རྗེས་སུ་རྒྱ་གར་དང་བལ་ཡུལ་ས་མཚམས་ནས་ཁོང་གཉིས་མ་ཐར་བར་ཕྱིར་མི་ལོག་ཀ་མེད་དུ་བྱུང་ཡང་། དུས་དེ་ནས་བཟུང་ཨ་མ་ལྡོམ་པོ་སྐྱིད་ལགས་ནས་ཟས་བཅད་ངོ་རྒོལ་དང་བརྐྱངས་ཕྱག་འཚལ་བ་སོགས་ཀྱི་ལམ་ནས་བོད་དོན་སྤེལ་བར་རང་ནུས་གང་ལྕོགས་ཀྱིས་རང་གི་བུ་ཆུང་ལ་རྒྱབ་སྐྱོར་ཉིན་གཅིག་ཀྱང་མཚམས་འཇོག་བྱུང་མྱོང་མེད་ལ། དེ་བཞིན་རང་གི་བུ་ཡི་གནས་ཚུལ་ཐད་བོད་མིའི་སྒྲིག་འཛུགས་ལ་རེ་བཅོལ་དང་རེ་བ་བཟུང་ཡོད་ཅེས་ཨ་མ་ལྡོམ་པོ་སྐྱིད་ལགས་སྐུ་མ་གྲོངས་པའི་སྔོན་ཙམ་ལ་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། རེ་བ་འདྲ་བོ་ང་རང་གི་སེམས་པ་ནང་ན་སྔ་མ་ནས་ང་སྲིད་གཞུང་གི་གསུངས་སོང་། ཨ་ནི་སྤྱི་འཐུས་ཚོགས་གཙོ་གི་གསུངས་སོང་། ཨ་ནི་ཅིག་ཡོད་ད་ཡོད་རེད། ང་ཚོ་གང་ན་ཡོད་ནི་ན་ཤེས་གི་ཡོད་མ་རེད། རྒྱ་མིའི་ལག་ནས་ཤོར་ཚར་དྲི་གསུངས་ཡོད་རེད། ཨ་ནི་དེ་འདི་ང་ལ་ངས་ཉི་མ་གཅིག་ག་ཅིག་ངོ་ཐུག་ཡག་གི་རེ་བ་ཅིག་ཡོད་རྒྱུ་རེད་བསམ་མི་སེམས་པ་ནང་ན་ག་དེ་ཡིན་ན་དེ་སྨོན་ལམ་རྒྱག་གི་ཡོད། རེ་བ་དེ་བཟུང་བསྡད་ཡོད། ང་ཚོ་དངོས་གནས་དྲང་གནས་གི་ཅིག་རྒྱལ་བའི་མཐུན་སྒྲིལ་དྲ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རྒྱུ་དེའི་ཆེད་དུ་གཅིག་པོ་ཉག་གཅིག་རེད། ཨ་ནི་དེ་འདི་སྒང་ལ་ང་རང་གི་ཅིག་སེམས་གི་ནང་ན་ཅིག་རེ་བ་ཆེན་པོ་ཡོད་ཅིག། དེ་བཞིན་སོ་སོའི་ཤ་ལས་ཆད་པའི་བུ་ཕྲུག་ཅིག་གོ་རྒྱུ་ཚོར་རྒྱུ་མེད་པར་གྱུར་ནས་ལོ་5་ཙམ་ཕྱིན་པ་ནི་དུས་ཚོད་ཐུང་ཐུང་ཞིག་གཏན་ནས་མིན། བརྒྱུད་རིམ་དེ་དག་གི་ཁྲོད་ཕ་མའི་སེམས་ཁམས་ལ་དཀའ་སྡུག་ག་ཚོད་ཡོད་པ་སུ་ཞིག་གིས་བརྗོད་ནུས་ཞེས་རྩོམ་པ་པོ་ངག་ཕུན་ལགས་ཀྱིས་གསུངས་པ་ཇི་བཞིན། ཨ་མ་ལྡོམ་པོ་སྐྱིད་ལགས་ཀྱིས་རང་གི་བུ་ཡི་ཤི་གསོན་གྱི་གནས་ཚུལ་ཚོད་དཔག་དཀའ་བའི་ཡིད་སྐྱོ་བའི་གནས་སྟངས་འདི་དང་སེམས་ཀྱི་ཚོར་བ་དེ་བརྗོད་དཀའ་བ་ཞིག་རེད་ཅེས་གསུངས་པ་དེ་ཁོ་མོ་མཐའ་མའི་ཞལ་ཆེམས་སུ་གྱུར་ཡོད། ལོ་གང་ཙམ་ཟིག་གི་ལོ་5་ད་སང་ཉིན་གནངས་ཉིན་དྲུག་པ་ཚེས་8་ཐོན་དུས་ད་ཚང་གི་ཡོད་རེད། ལོ་6་གི་ནང་སྒོ་རྒྱག་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ང་རང་ག་དུས་ཡིན་ན་བོད་མི་ས་ཡ་6་གི་ཆེད་དུ་འགྲོ་རྒྱུ་རེད། ཨ་ནི་དེ་ཡིན་དུས་སྒང་ལ་ཚང་མ་གི་ཤེས་ས་རེད། མཁྱེན་ས་རེད། ཨ་ནི་ང་རང་གི་དེ་ངོས་ནས་ད་བཤད་ཡ་ཞེ་དྲག་མི་འདུག། དེ་བཞིན་གླིང་ཚ་ཚེ་བརྟན་རྡོ་རྗེ་མ་བུ་ཚོའི་ལས་འགུལ་ཐད་རོགས་སྐྱོར་དང་ཁོང་ཚོར་ཧ་ཅང་ཆ་རྒྱུས་ཡོད་པའི་བོད་མི་མང་མདོ་སྨད་སྤྱི་ཟུར་རྨོག་རུ་བསྟན་པ་ལགས་ཀྱིས་ཨ་མ་ལྡོམ་པོ་སྐྱིད་ལགས་འདས་པོ་དེའི་མི་ཚེར་འདི་ལྟར་གདེང་འཇོག་གནང་ཡོད། འོ་ད་ཨ་མ་ལྡོམ་པོ་སྐྱིད་ལ་མཚོན་པ་ཡིན་ན། མི་དགེ་སྐྱེས་ས་ར་འཚར་ས་བོད་གངས་ཅན་ཁ་བ་གི་ལྗོངས་རེད། ད་ཡིན་ན་ར་མི་དགེ་རང་གི་ཤ་ལས་ཆད་པའི་བུ་ཕྲུག་འོ་ད་ས་མཐའ་ནས་ད་ལྟ་འཚོ་བ་རོལ་རྒྱུ་གི་དཀའ་ངལ་དཀའ་སྡུག་ཟེར་ན་མི་འདུག་དེའི་སྐྱིད་སྡུག་མཉམ་མྱོང་གི་ཆེད་དུ་རྒྱ་གར་འཕགས་པའི་ཡུལ་ལ་ཐེངས་མ་གཉིས་ཡོང་། འོ་དེ་འདྲས་བྱས་ནས་མདོར་བསྡུས་ན་བུ་ཕྲུག་གི་དོན་དུ་མི་དགེ་ཕ་ས་ཕ་ཡུལ་ད་ནང་མི་གཞན་ཚོ་བློས་བཏང་ཡོད་ནོ་གི་བརྒྱུད་རིམ་གཅིག་རེད། དེ་ནས་བརྒྱུད་རིམ་གཉིས་པ་ཟིག་གི་ཐོག་ནས་རང་གི་བུ་ཕྲུག་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལས་ཀ་བྱེད་གི་ཡིན། གོམ་བགྲོད་བྱེད་གི་ཡིན། བློས་བཏང་བྱེད་གི་ཡིན། འདི་འདྲའི་ཟེར་ནས་ཅིག་མ་ར་བཤད་ཡོང་རེད་ད་ཚོ། འོ་ད་དེ་མོ་ཟིག་ཡིན་ན་མོ་ར་དེ་ཁྱོད་དང་མཉམ་དུ་འགྲོ་གི་ཡིན་ཟེར་གྱི་ནས། མདོར་བསྡུས་ན་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་གི་བུ་ཕྲུག་བློས་བཏང་བཏང་མཁན་འདི་མོ། ད་ཤེས་ཡོན་མ་སྦྱངས་ནས་བུད་མེད་མཛངས་མ། བོད་བསྟན་སྲིད་མི་རིགས་ལ་ལྷག་བསམ་དཀར་ནས། རྒྱལ་བ་དོན་གྱི་བདག་པོ་ལ་དད་པ་དམ་ཚིག་བསྟེན་ནས། འོ་འདི་མོ་ཟིག་ཡིན་པ་ད་ཧ་ཅང་གི་གསལ་བོ་རེད། དེ་འདྲའི་ཅི་རིགས་སྒང་ལ་ཨ་མ་ལྡོམ་པོ་སྐྱིད་ལ་མཚོན་པ་ཡིན་ན་བྱམས་བརྩེ་ཅན་གྱི་ཨ་མ། བློས་གཏོང་ཆེ་བའི་ཨ་མ། འོ་འདི་མོ་བོད་གངས་ཅན་གྱི་དེ་ན་བུད་མེད་ཚོ་གི་མིག་དཔེ་ཡིན། མ་འོངས་པའི་ལོ་རྒྱུས་ཀྱི་ཟིན་ཐོ་ནང་འགོད་ཡིན། འདི་མོ་རླབས་ཆེན་གྱི་སྐྱེས་མ་དམ་པ་ཟིག་རེད་ཟེར་རྒྱུ་དེ་ང་རང་གི་སྡོམ་ཚིག་རྡོག་རྡོག་ཅིག་ལྟ་སྟངས་ཐོག་ནས་བཤད་ན་འདི་འདྲ་ཞིག་ཡིན། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་རྒྱ་གར་ནས་བོད་བར་ཞི་བའི་གོམ་བགྲོད་ཀྱིས་རྒྱ་ནག་གཞུང་ལ་བཏོན་པའི་དགོས་འདུན་དོན་ཚན་ལྔ་ནི། དང་པོ། ཆ་རྐྱེན་གང་ཡང་མེད་པར་གོང་ས་མཆོག་ཕྱིར་བོད་ནང་དུ་ཕེབས་སུ་འཇུག་དགོས། གཉིས། ཆ་རྐྱེན་གང་ཡང་མེད་པར་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་བོད་ཀྱི་ཆབ་སྲིད་བཙོན་མ་རྣམས་གློད་གྲོལ་གཏོང་དགོས། གསུམ། བོད་མིར་རང་གི་སྐད་དང་ཡི་གེ་སྦྱོང་རྒྱུར་རང་དབང་སྤྲོད་དགོས། བཞི། བོད་མིར་རང་ཡུལ་གྱི་ཆོས་གོས་དང་གོམས་གཤིས་སོགས་རང་དབང་ཆ་ཚང་སྤྲོད་དགོས། ལྔ། ད་ལྟ་བོད་ནང་དུ་སྡུག་སྦྱོང་དང་མནར་གཅོད་གཏོང་མཁན་རྒྱ་ནག་གི་དམག་མི་ཡོངས་རྫོགས་བོད་ནས་ཕྱིར་འཐེན་བྱེད་དགོས་པ་བཅས་རེད། ཨ་མ་ལྡོམ་པོ་སྐྱིད་ལགས་ནི་ཀ་ཁའི་མགོ་རྔ་མི་ཤེས་པའི་བོད་ཀྱི་ཞིང་གྲོང་གི་བུད་མེད་ཕལ་བ་ཞིག་ནས། མཐའ་མར་བུ་ཡི་ཤུགས་རྐྱེན་འོག་རང་གི་ལུས་ངག་ཡིད་གསུམ་མི་རིགས་འདིའི་བདེ་སྡུག་ལ་གཞོལ་མཁན་བུད་མེད་སྙིང་རུས་ཅན་ཞིག་དང་། བཙན་བྱོལ་ནས་མཐའ་མའི་ཞེན་ཆགས་དེ་ཡང་ཤ་ལས་ཆད་པའི་བུ་ཆུང་དང་ཕ་ཡུལ་གངས་ལྗོངས་ལ་བཅོལ་མཁན་ཞིག་རེད། གཟིགས་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཐེངས་འདིའི་ལེ་ཚན་གྱི་པར་རིས་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་མཐོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།